མངའ་རིས་སྟོད་དུ་ཕྱག་ཕེབས་པ་ན་ཟེར་ནས། ཕྱག་ཕེབས་པ་ན་སངས་རྒྱས་ཀྱི་བསྟན་པའི་དག་ཐེར་མཛད་པར་གསོལ་བ་བཏབ་པ་ལ་བརྟེན་ནས། མདོ་སྔགས་ཀྱི་གནད་ཐམས་ཅད་བསྡུས་ནས་ཉམས་སུ་ལེན་པའི་རིམ་པར་འགྲེལ་བ་གཞུང་བྱང་ཆུབ་ལམ་གྱི་སྒྲོན་མ་མཛད་པ་ལ་སོགས་པའི་སྒོ་ནས་བསྟན་པ་རྒྱས་པར་མཛད་དེ། བསྟན་པ་རྒྱས་པར་མཛད་དེ། དེ་ཡང་མངའ་རིས་སུ་ལོ་གསུམ། སྙེ་ཐང་དུ་ལོ་དགུ། དབུས་གཙང་གཞན་དུ་ལོ་ལྔ་ཡི་བར་དུ། སྐལ་བ་དང་ལྡན་པ་རྣམས་ལ་མདོ་སྔགས་ཀྱི་གཞུང་གདམས་ངག་མ་ལུས་པ་བསྟན་ནས་བསྟན་པའི་སྲོལ་ནུབ་པ་རྣམས་གསར་དུ་བཙུགས། སྲོལ་ཅུང་ཟད་ཡོད་པ་རྣམས་འཕེལ་བར་མཛད། ལོག་པར་རྟོག་པའི་དྲི་མས་སྦགས་པ་རྣམས་ལེགས་པར་བསལ་ཏེ་བསྟན་པ་རིན་པོ་ཆེ་དྲི་མ་དང་བྲལ་བར་མཛད་དོ། དེ་ལོ་རྒྱུས་འདི་བཀའ་གདམས་ཀྱི་ལོ་རྒྱུས་འཕྲོས་བཤད་ཞིག་ནང་ལོགས་ལ་ཡ་ཇོ་བོ་རྗེ་ད་བོད་ལ་ཕེབས་དུས་ད་ཕལ་ཆེར་དབུས་ལ་བརྩི་གི་ཡོད་ས་རེད། དབུས་ལ་ཕེབས་དུས་ཙ་ནས་དགུང་ལོ་61ཡིན། དེ་ནས་དགུང་ལོ་73ལ་གཤེགས་པ་རེད་ཟེར་ཞིག་འདུག་བྱས་ཙང་ཀ་མངའ་རིས་འདི་མངའ་རིས་སུ་ལོ་གསུམ་གསུང་ཡ་དེ་ཕེབས་ལམ་དང་། དེ་ནས་ད་མངའ་རིས་ཀྱི་ཕྱོགས་ལ་ཡ་ཕར་གང་ལྟར་དབུས་གཙང་ལ་ཡ་དབུས་གཙང་ད་གཙོ་བོ་དབུས་ལ་མར་ཕེབས་ཡ་རང་བྱས་བྱས་ད་འདི་ག་སོག་རེད་ཕ་གི་ཕེབས་ལམ་གྱི་ཁུངས་ལ་ད་ཕེབས་ལམ་ཕེབས་ཡ་གི་ད་ཕེབས་ལམ་གྱི་ཁུངས་རུ་དེ་ཕར་བཞག་བྱས། དེ་ནས་སྙེ་ཐང་ལོ་དགུ། དགུའི་སྒང་ལ་ལྔ་བརྒྱབ་བྱས། དགུ། 10། 11། 12། 13། ཟེར་ཙ་ནས་ལོ་13ཙམ་ཅིག་བཞུགས་པའི་སྐད་ཆ་འདུག་ག་ད་ག་ད་61སྒང་ལ་ཨ་ནི་71། 72། 73། བོད་ལ་ཕེབས་དུས་དགུང་ལོ་61ཡིན། ཟེར་ཙ་ནས་མངའ་རིས་སྟོད་ཀྱི་ལོ་གསུམ་ཟེར་དེ་ཕར་ཕུད་བྱས། འདི་ཕལ་ཆེར་ཕེབས་ལམ་ལ་ཁུངས་བརྩིས། དེ་ནས་སྙེ་ཐང་དུ་ལོ་དགུ། དབུས་གཙང་གཞན་དུ་ལོ་ལྔ། བྱས་ལོ་13། ཨ་ནི་དགུང་ལོ་73ལ་ཕེབས་པའི་སྐབས་ལ་ཨ་ནི་དགོངས་པ་ཚར་བ་ཡིན་པ་རེད། ད་དེ་ཨ་ནི་ཇོ་བོ་རྗེ་གང་ལྟར་བོད་ལ་ཕེབས་ནས་ལམ་བོད་སྤྱི་ལ་ཕན་པའི་གདམས་པ་ཅིག་གསུང་རོགས་གནང་གསུངས་ཏེ་ཨ་ནི་བྱང་ཆུབ་ལམ་སྒྲོན་མཛད་པ་ཡིན་པ་རེད། ཇོ་བོ་རྗེ་ཐུགས་མཉེས་པོ་བྱུང་ནས་སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་བ་ལྟར་བྱས་ནས་སློབ་མ་བཟང་པོ་བྱས་ནས་གསུང་ཡ་དེ་བོད་སྤྱི་ལ་བོད་ཀྱི་དགོངས་པ་བཞེས་ཡ་ཅིག་གི་མདོར་ན་ད་གིན་ཞུས་པ་ནང་བཞིན་བྱས་ནས་བསྟན་པ་སྤྱི་བཙན་ལ་དགོངས་པ་བཞེས་ནས་དེ་ལ་ཕན་པ་ཅིག་གསུང་རོགས་གནང་བྱས་ནས་བསྐུལ་བ་གནང་ཡིན་དུས་ཙང་ནས་ཨ་ནི་ཐུགས་དགྱེས་པོ་བྱུང་བ་རེད། བྱས་ནས་ད་རིན་ཆེན་རེད་ཤག་ད་འོ་ན། ལོག་པར་རྟོག་པའི་དྲི་མས་སྦགས་པ་ཟེར་ཡ། དེ་ལོག་རྟོག་གི་དྲི་མ་ག་འདྲ་ག་འདྲ་བྱུང་བ་རེད་ཟེར་ན། སྤྱིར་ན་གངས་རིའི་ཁྲོད་དུ་བསྟན་པ་སྔ་དར་ལ་དཔལ་ལྡན་ཞི་བ་འཚོ་དང་པདྨ་སམ་བྷ་ཝས་བསྟན་པའི་སྲོལ་བཙུགས་པ་ལ་བྱས་ནས་དེ་བཤད་ཞིག་བརྒྱབ། བྱས་ནས་ནི། མཁན་ཆེན་ཞི་བ་འཚོས་ཨེ་ནི་ཅིག་དབུ་ཚད་སེང་གེ་མཇིང་བསྣོལ་གྱི་ཐོག་ནས་ཨེ་ནི་གང་ལྟར་གཞུང་ཁྲིད་པ་གནང་ཡག་རེད། ད་ག་ནང་བཞིན་གྱི་ཨེ་ནི་རབ་བྱུང་བསྙེན་རྫོགས་གནང་ཡག་དེ་ཚོའི་ཐོག་ནས་འདུལ་བའི་བསྟན་པ་སྤེལ་བར་མཛད་ཡག་རེད། ཨོ་དེ་ཚོའི་གྲས་ཀྱི་ད་སྤྱིར་ཨེ་ནི་ཡོངས་གྲགས་ཀྱི་ད་མི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡག་དེ་ཞི་བ་འཚོས་གཙོ་བོ་གནང་། ད་སློབ་དཔོན་རིན་པོ་ཆེ་ཨེ་ནི་ཞི་བ་འཚོ་བོད་ལ་ཡང་སྔ་ཕྱི་གཉིས་ཕེབས་ཡག་སྐད་ཆ་ཞིག་ཡོད་མ་རེད་པས། ཡིན་པ་ཡོད་བྱས་ནས་ཨེ་ནི་ཞི་བ་འཚོས་ཆོས་རྒྱལ་གྱི་དགོངས་པ་དང་མཐུན་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བསྟན་པ་སྤེལ་ཡག་གི་བོད་ཀྱི་ཐུགས་ཁུར་རུ་བསྐྱེད་བྱས་བསྟན་པའི་བྱ་བ་རུ་ཕར་དབུ་བཙུགས་པའི་ཁ་ཐུག་ལ་ཅིག་བོད་ཀྱི་ད་མི་དང་མི་མ་ཡིན་དེ་འདྲས་ཀྱི་ཅིག་བསྟན་པ་ལ་ཡ་ཅིག་བོད་ཀྱི་མི་དགའ་བ་བྱེད་མཁན་ཅིག་བསྟན་པ་ལ་མི་མཐུན་པ་བྱེད་མཁན་ཅིག་དེ་འདྲས་ཀྱི་འགལ་རྐྱེན་མང་པོ་ཅིག་འཕྲད་བྱས། ད་དེའི་འགལ་རྐྱེན་ཕར་སེལ་ཡག་ལ་ཡ་ཨེ་ནི་སྔོན་གྱི་ཐུགས་ཀྱི་སྨོན་ལམ་ཐུན་མོང་མ་ཡིན་པའི་ད་བོད་འབངས་དང་འབྲེལ་བ་ཡོད་སྟབས་སློབ་དཔོན་རིན་པོ་ཆེ་ཨེ་ནི་གདན་ཞུ་གནང་བྱས། ད་སློབ་དཔོན་རིན་པོ་ཆེ་གིས་ཕྱོགས་གཅིག་ནས་ཅིག་མི་དང་མི་མིན་གྱི་ཅིག་བསྟན་པ་སྐྱོན་མེད་ཅིག་འཛུགས་ཡག་ལ་ཡ་བོད་ཀྱི་བར་དུ་གཅོད་མཁན་འདི་ཡི་རིགས་ཕར་སེལ་བར་མཛད་ཡག་ཕྱོགས་གཅིག་ནས་ཨེ་ནི་ཆོས་རྒྱལ་ཡབ་སྲས་རེད། ད་ག་ནང་བཞིན་ད་བོད་ཀྱི་རིག་འཛིན་རྣམ་རྒྱལ་ལ་སོགས་པ་ཅིག་འདི་ཚོའི་གྲས་མདོར་ན་རྗེ་འབངས་ཉེར་ལྔ་ཅིག་འདི་ཚོའི་གྲས་ལ་ཡ་ཨེ་ནི་སློབ་དཔོན་རིན་པོ་ཆེ་གིས་གསང་སྔགས་བླ་མེད་ཀྱི་ཆོས་སྐོར་འདི་ཚོའི་གྲས་ལྐོག་ཇུས་ཀྱི་བཟོ་འདྲ་ཕར་ད་བཙལ་བྱས། དེ་འདྲའི་གི་ཐོག་ནས་ཨེ་ནི་ཆོས་རྒྱལ་ག་ཚོད་བོད་ཀྱི་ཁྲི་སྲོང་ལྡེ་བཙན་རང་ཉིད་རེད། ད་ག་ནང་བཞིན་གྱི་ཨེ་ནི་ ཅིག་སྲས་སྲོས་འཁོར་དང་བཅས་པ་དེ་ཚོའི་གྲས་ནི་གྲུབ་པའི་གོ་འཕང་མཐོན་པོར་གཤེགས་པའི་ད་གནས་ཚུལ་དེ་འདྲ་བྱུང་བ་ཡིན་པ་རེད། ས་དེ་ལྟ་བུའི་འོ་ད་བསྟན་པ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་བྱས་ནས་ཨེ་ནི་གོས་དཀར་ལྕང་ལོའི་སྡེ། རབ་བྱུང་ངུར་སྨྲིག་གི་སྡེ། ཨེ་ནི་བསྟན་སྲོལ་རུ་གཉིས་དེ་གའི་ད་ཚུགས་པ་གནང་བྱས། དེ་འདྲས་ཀྱི་ཕར་ཡོངས་སུ་རྫོགས་པའི་ད་བསྟན་པ་ཅིག་ཕར་ཚུགས་ནས་ཡོད་བསྡད་པ་དེ་རིམ་པས་ཀྱི་ཨེ་ནི་སྟོང་པ་ཉིད་ཀྱི་གོ་བ་གནད་དུ་མ་སོང་བ་ལ་བརྟེན་ནས། ཨེ་ནི་རྒྱ་ཡི་མཁན་པོ་ཧྭ་ཤང་དེ་འདྲས་ཀྱི་ནང་ལོགས་ནས་ག་ཚོད་བསྟན་པ་ཡོངས་རྫོགས་ཤེས་མ་ཤེས་དེ་འདྲས་ཀྱི་གནས་ཚུལ་བྱུང་། བོད་རང་ཉིད་ཀྱི་ནང་ནས་ཅིག་ག་ཚོད་ད་ལམ་ལ་མཐོ་སྙེག་བྱེད་ཡ་རེད་བ། དེ་འདྲས་ཀྱི་ཐོག་ནས་ཨེ་ནི་སྤྱོད་པ་རྩིང་སྤྱོད་བྱེད་ཡ་འདྲས་ཁོ་ཡོང་སྲིད་ཀྱི་རེད་བ། དེ་འདྲ་འདྲ་བའི་སྒོ་ནས་སྟོང་པ་ཉིད་ཀྱི་གོ་བ་གནད་དུ་མ་སོང་བ་ལ་བརྟེན་ནས་ཐབས་ཀྱི་ཆ་ལ་བཀུར་ཞིང་། ཡིད་ལ་བྱེད་པ་ཐམས་ཅད་འགོག་པའི་རྒྱ་ནག་གི་མཁན་པོ་ཧྭ་ཤང་གིས་བསྟན་པ་འགྲིབ་པར་བྱས་པ་གསུངས་ཏེ། འོ་ད་ལོག་རྟོག་དེ་ཚོའི་གྲས་གསུངས་ཡིན་པ་རེད། དེ་འདྲའི་གི་ཐོག་ནས་སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལས་ལེགས་པར་བཀག་ནས། དེ་འདྲ་བྱུང་བ་འདི་སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལས་མཁན་ཆེན་ཞི་བ་འཚོའི་ཨེ་ནི་ཞལ་ཆེམས་དང་མཐུན་པར། ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཡར་གདན་དྲངས་ནས་ཁོང་གིས་ཨེ་ནི་འོ་ད་ཅིག་བསྟན་པ་མཐའ་དག་གི་ལ་ཐོས་བསམ་སྒོམ་གསུམ་བྱ་ཡ་དེ་གལ་ཆེན་པོ་རེད། ཨེ་ནི་ཅིག་ཉམས་ལེན་སྣེ་ཁ་གཅིག་དང་ཅིག་དེ་འདྲའི་གཞུང་ཕྱོགས་རེ་བ་ལ་སྦྱངས་ན་འགྲིག་གི་མ་རེད་ཟེར་ནས་དེ་འདྲ་འདྲ་བའི་སྒོ་ནས་ཨེ་ནི་བསྟན་པ་ལ་དག་ཐེར་མཛད་ནས་ད་ཅིག་མ་རྟོགས་པ་དང་ལོག་པར་རྟོག་པའི་ཆ་དེ་ལེགས་པར་བཀག་ནས། རྒྱལ་བའི་དགོངས་པ་གཏན་ལ་ཕབ་པའི་སྐུ་དྲིན་ཤིན་ཏུ་ཆེ་ལ། ད་འདི་བསྟན་པ་སྔ་དར་གྱི་སྐབས་དེ་ལ་བྱས། དེ་ནས་ད་གིན་ཞུས་པ་ནང་བཞིན་བྱས་ནས་གླང་དར་གྱི་སྐབས་ནས་ཨེ་ནི་ཕར་ད་བསྟན་པ་ཉམས་ནས། ད་གླང་དར་སྐབས་ནས་ཨེ་ནི་བསྟན་པ་ཉམས་ནས། ད་སླར་ཨེ་ནི་ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པ་ད་དེ་འདྲས་ཀྱི་ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་ག་རེ་གོ་དེ། སོ་ཐར་གྱི་སྡོམ་པ་སྨད་ནས་ཡར་སྨད་འདུལ་བྱས་ནས་སྨད་ནས་ཡར་ཅིག་དར་ཡག་རེད། ད་ག་ནང་བཞིན་གྱི་ཨེ་ནི་སྟོད་ནས་མར་མངའ་རིས་ག་ས་ཅིག་གོ་དེ་ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པ་རྗེ་བཙུན་གྲས་ཀྱི་ཐུགས་ཁུར་བསྐྱེད་ནས་ཨེ་ནི་བསྟན་པ་ཕྱི་དར་དར་བྱས། ཕྱི་དར་ལ་ཕྱི་དར་གྱི་སྐབས་ལ། རྒྱུད་སྡེའི་དོན་ལོག་པར་བཟུང་བ་ལ་བརྟེན་ནས་པཎྜི་ཏ་དང་རྣལ་འབྱོར་པར་རློམ་པ་འགའ་ཞིག་གིས་བསྟན་པའི་རྩ་བ་ཚངས་པར་སྤྱོད་པ་ལ་གནོད་པ་ཆེན་པོ་བྱས་པ། དེ་དུས་ནི་སྔགས་བླ་མེད་ལ་བསྙད་བཏགས་ནས་ཨེ་ནི་ཤ་ཆང་ཤ་དང་ཆང་དེ་འདྲས་པའི་འཛེམ་མེད་དུ་ལོངས་སྤྱོད་ཡ། ད་ག་ནང་བཞིན་གྱི་ནི་སྔགས་བླ་མེད་ཀྱི་ཕྱག་རྒྱ་མར་བསྙད་ནས་ཨེ་ནི་བི་གེ་ག་སོགས་རེད་བི་གེ། འདོད་པ་བསྟེན་ནས་ཨ་ནི་ཚངས་སྤྱོད་ལ་གནོད་པ་ཆེན་པོ་དེ་འདྲ་ད་བྱུང་ཡིན་པ་རེད། དེ་ཚོ་དང་མ་ཟད་པའི་ཨ་ནི་འདུལ་བ་ཉམས་ལེན་བྱེད་མཁན་གྱིས་ཨ་ནི་སྔགས་ལ་ཡ་ཆོས་ལོག་རེད་ཟེར་ཡ་འདྲ་བོ། སྔགས་ཉམས་ལེན་བྱེད་མཁན་གྱིས་འདུལ་བ་ཟེར་དེ་ཐེག་དམན་གྱི་ཆོས་རེད་ཟེར་ཏེ་སྨད་ཡག་བཟོ་འདྲ་བོ། སྨད་ནས་སྤོང་ཡག་བཟོ་འདྲ་བོ། འོ་དེ་འདྲའི་གི་མདོ་སྔགས་གཉིས་པོ་དེ་ཚ་གྲང་ནང་བཞིན་གྱི་འགལ་མེད་གྲོགས་སུ་གཅིག་གྲོགས་སུ་གཅིག་པའི་འགྲོ་ཡ་རུ་དེ་འདྲའི་གི་ཉམས་ལེན་ཨེ་ནི་བྱེད་མི་ཤེས་པ། ཨེ་ནི་གསང་སྔགས་ཀྱི་ཆོས་དེ་ཚོའི་གྲས་དེ་སྒྲ་ཇི་བཞིན་པར་ལས་དང་པོ་པའི་གནས་སྐབས་ནས་སྒྲ་ཇི་བཞིན་པ་ལ་ཨེ་ནི་ཅིག་ཉམས་ལེན་བྱེད་ཡ་བཟོ་འདྲ་དེ་འདྲའི་གི་ཕུང་ཚོགས་ཆེན་པོ་བྱུང་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་སྐྱེས་བུ་དམ་པ་འདིས་ལེགས་པར་བཀག་ཅིང་། དཔེར་ན་ལམ་སྒྲོན་ནང་ལོགས་ལས་ཨེ་ནི་དངོས་སུ་ཨེ་ནི་གསང་བ་ཤེར་དབང་དེ་ཚོའི་གྲས་ཨེ་ནི་དགེ་སློང་རྡོ་རྗེ་འཛིན་པས་ཨེ་ནི་དངོས་དབང་བསྐུར་ཡ་འགྲིག་མ་རེད་ཟེར་ནས་ཨེ་ནི་དགག་པ་མཛད་དེ་ཨ་རོ་དེ་འདྲའི་ད་ག་ཚོད་གི་ལམ་སྒྲོན་སྐབས་ནས་གསུངས་བཞག་པ་དེ་འདྲ་ཡིན་པ་རེད། གཞན་ཡང་ལོག་པར་བཟུང་བ་རྣམས་ནུབ་པར་བྱས་ནས། ཕྱིན་ཅི་མ་ལོག་པའི་བསྟན་པ་འཕེལ་བར་མཛད་པས། ཁ་བ་ཅན་པ་ཐམས་ཅད་ལ་སྐུ་དྲིན་གྱིས་ཁྱབ་པར་མཛད་དོ།